རྣམ་པ་ལྷན་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཚང་མ་ཡིན་པའི་རེ་བ་ཡོད། ད་རྡ་རམ་ས་ལ་གནམ་གཤིས་འགྱུར་བ་འགྲོ་ནས་ཆམ་པ་ཕོག་གི་འདུག་ཆམ་པ་སྡུག་ཅག་ཞུ་འདུག་ཡ། འདི་ནས་ང་ཉི་མ་གཉིས་གསུམ་ཞིག་གཉིད་དེ་ཡིན། མགོ་ན་གཟུགས་པོ་གང་ཚ་ན་དེ་ག་གྲོད་ཁོག་ན་ཡིན་འདུག་གྲོད་ཁོག་ནང་ན་དཔེ་དཀའ་ལས་འདུག་དེ་འདྲ་ད་དེ་རིང་འཛིན་གྲྭ་ཡོད་མ་རེད། ང་ད་ཡིན་ནི་སྨན་གསོ་རྒྱག་ཉེ་ཏིས་དྲག་འདུག་དེ་ལས་ཁ་ལག་ནི་རྐང་སྟོང་གི་ཟ་ཉེ་དྲན་མི་འདུག་ཡ། ཁ་ལག་དམ་ཁ་ཆ་ཚང་ལག་ནི། དེ་འདྲ་རེད་ནི། རྣམ་པ་ལྷན་རྒྱས་གཟབ་གཟབ་གནང་ཤོག་ཆམ་པ་ཡག་པོ་མི་འདུག་དེ་འདྲ་རེད། ད་ནི་ཨ་ཕོ་ངེད་གཉིས་ནང་ར་ཚ་ལོ་འདྲ་པར་བསྡད་དེ་ཡོད། ད་ཨ་ཕོ་ཉལ་འདུག་ཧ་ལོ། ཀ་རེ། དེ་ད། ཁོ་བདག་པོ་ཤེས་ཀྱི་རེད། ད་ང་ལ་ད་དགྲ་ཕྱིན་སོང་མ་རེད། ང་ག་བ་མཐོང་ན་དེ་ལ་སླེབས་ཡོང་གི་འདུག་ངས་དེང་སང་ནང་ཞེ་དྲག་བཞག་གི་མེད་གོ་ཡ། ནང་ལ་སྤོས་མང་པོ་བུད་འདུག་ཡག་པོ་ཡོད་ས་མ་རེད་ཙང་ཁང་པ་སྒང་ལ་ཅིག་བཞག་ས་འདྲ་ཅིག་ཡོད་རེད། དེ་ལ་བསྡད་ཡི་མི་འདུག་ཡ། དགོང་དག་ཡང་ཚུར་འགྲོ་བྱས་ན་ནི་ཁོང་ཚོ་རེག་བཅུག་པ་ཅིག་སླེབས་འདུག་ཁོ་ངོ་གདོང་འཛིང་ནས། ཁོ་ག་དུས་ཡིན་ན་རྨ་བཟོ་མདང་དགོང་གཅིག་འཛིང་སོང་ཡ། ཁོ་ཐུག་མི་འདུག་ཆུང་ཆུང་ར། ཨ་ནི་ཁོ་རྔ་མ་ཚང་མ་རྨ་བཟོ་རྐང་པ་རྨ་བཟོ་ལས་ཤག་དེ་ཉིན་དེ་ཉིན་གཅིག་འཛིང་སོང་ཁ་ཚང་མ་རེད་ལས་འདུག་ཡ། འཆམ་པོ་ཆགས་ས་མ་རེད། འདི་དེ་འདྲའི་འདྲ་བོ་རེད་ཤག་ད་ནང་ལ་ཉར་དེ་ན་ནི་དཀའ་ལས་འདུག་དེ་འདྲ་རེད། དེ་འདྲ་རེད། ད་ཨ་ཕོ་ངེད་འདི་འདྲ་དེ། ནས་ང་ན་ཨ་ཕོ་ན་དུ་ཟ་རེད་ད། ཁ་ཚ་ནི་སོ་རྒྱབ་འདུག་གང་ཚ། ང་ན་ཨ་ཕོ་ན། དེ་འདྲ་རེད་དེ་ནས། དེ་ཚོས་མ་འཇོན་ལེ་འདྲ་བོ་རེད་ཡང་དེ་འདྲ་བོ་ཞིག་ཁ་རུ་བཟོ་དེ་ཡིན། དེ་ཚང་མ་གཟབ་གཟབ་ཞིག་ཆམ་པ་ཡག་པོ་མི་འདུག་ཆམ་པ་སྡུག་ཅག་ཞུ་འདུག་གས། ཁ་ལག་ཟ་ཉེ་དྲན་མི་འདུག་ང་ནི་ཁ་ལག་ཅེས་ཟ་ཉེ་དྲན་མི་འདུག་འབྲས་ཐུག་བཏུང་ནས་ཉི་མ་གཉིས་སུ་བསྡད་ཡིན། དེ་ཙམ་དུ་ཏིས་བཏུང་ཡིན། དེ་རིང་ཁ་ལག་བག་ལེབ་ཏིས་སུ་ཟ་ཡིན། དེ་འདྲ་བོ་རེད། ཁ་ལག་ཟ་ཉེ་དྲན་མི་འདུག་ཨོ་འདི་འདྲ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། ཨ་ཕོ་ལ་རྒྱབ་སྐྱོར་གནང་། འདི་འདྲ་ཡིན།